རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་རིག་འཛིན་བ་ཚ་བླ་མ་ཡིན། ཨ་ནི་ཁ་སང་གསལ་བྱེད་30་དབྱངས་བཞི་འགྲོ་ཚར་བ་རེད། ད་དེ་རིང་འདི་ནང་ལས་མགོ་ཅན་གྱི་ཡི་གེ། འདོགས་ཅན་གྱི་ཡི་གེ། སུམ་རྩེག་ཅན་གྱི་ཡི་གེ། ཨ་ནི་དེ་འདྲ་དེ་འགྲོ་ཡི་ཡིན། ཨ་ནི་ཚང་མ་གིས་མུ་མཐུད་ནས་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས། ལགས་སོ། ད་དེ་རིང་མགོ་ཅན་གྱི་ཡི་གེ་ཟེར་ནི་རེད། དང་པོ་ར་མགོ་12། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཅ་བཏགས་རྕ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ་ཟེར་ནས། ལ་མགོ་10། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ལགས་སོ། དེ་ནས་ས་མགོ་11། ས་ཀ་བཏགས་སྐ། ས་ག་བཏགས་སྒ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ཏ་བཏགས་སྟ། ས་ད་བཏགས་སྡ། ས་ན་བཏགས་སྣ། ས་པ་བཏགས་སྤ། ས་བ་བཏགས་སྦ། ས་མ་བཏགས་སྨ། ས་ཙ་བཏགས་སྩ། དེ་འདི་ད་མགོ་ཅན་གྱི་ཡི་གེ་རེད། ད་འདི་རྗེས་ལ་དེ་ནས་ཡི་གེ་ཟེར། འོ་ལགས་སོ། ད་ཡ་བཏགས་དྲུག་ཟེར། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ་ཟེར་ནས། དེ་ནས་ར་བཏགས་11་ཟེར། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ད་ར་བཏགས་དྡ། ན་ར་བཏགས་ནྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ན་བཏགས་མྲ། ཤ་ར་བཏགས་ཤྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ་ཟེར་ནས། དེ་ནས་ལ་བཏགས་དྲུག་ཟེར་ནས། ག་ལ་བཏགས་གླ། ག་ལ་བཏགས་གླ། བ་ལ་བཏགས་བླ། ཟ་ལ་བཏགས་ཟླ། ར་ལ་བཏགས་རླ། ས་ལ་བཏགས་སླ་ཟེར་ནས། འོ་ལགས་སོ། དེ་ནས་ཝ་བཏགས་12་ཡོད་རེད། ཀ་འོག་ཟུར་ཀྭ། ཁ་འོག་ཟུར་ཁྭ། ག་འོག་ཟུར་གྭ། ཉ་འོག་ཟུར་ཉྭ། ད་འོག་ཟུར་དྡ། ཚ་འོག་ཟུར་ཚྭ། ཞ་འོག་ཟུར་ཞྭ། ཟ་འོག་ཟུར་ཟྭ། ར་འོག་ཟུར་རྭ། ལ་འོག་ཟུར་ལྭ། ཤ་འོག་ཟུར་ཤྭ། ཧ་འོག་ཟུར་ཧྭ་ཟེར་ནས། ལགས་སོ། ད་དེ་རྗེས་ལ་དེ་ནས་ར་མགོ་ཡ་བཏགས་ཐོབ་པ་གསུམ། ད་དེ་སུམ་བརྩེགས་ཅན་གྱི་ཡི་གེ་དེ་རེད། ར་མགོ་ཡ་བཏགས་ཐོབ་པ་གསུམ། ར་ཀ་བཏགས་རྐ། ཡ་བཏགས་རྐྱ། ར་ག་བཏགས་ག། ཡ་བཏགས་རྒྱ། ར་མ་བཏགས་རྨ། ཡ་བཏགས་རྨྱ་ཟེར་ནས། ད་དེ་རྗེས་ལ་ས་མགོ་ཡ་བཏགས་ཐོབ་པ་ལྔ། ས་ཀ་བཏགས་སྐ། ཡ་བཏགས་སྐྱ། ས་ག་བཏགས་ག། ཡ་བཏགས་གྱ། ས་པ་བཏགས་སྤ། ཡ་བཏགས་སྤྱ། ས་བ་བཏགས་སྦ། ཡ་བཏགས་སྦྱ། ས་མ་བཏགས་སྨ། ཡ་བཏགས་སྨྱ་ཟེར་ནས། འོ་ལགས་སོ། དེ་རྗེས་ལ་ས་མགོ་ར་བཏགས་ཐོབ་པ་དྲུག་ཟེར། ས་ཀ་བཏགས་སྐ། ར་བཏགས་སྐྲ། ས་ག་བཏགས་ག། ར་བཏགས་སྒྲ། ས་ན་བཏགས་སྣ། ར་བཏགས་སྣྲ། ས་པ་བཏགས་སྤ། ར་བཏགས་སྤྲ། ས་བ་བཏགས་སྦ། ར་བཏགས་སྦྲ། ས་མ་བཏགས་སྨ། ར་བཏགས་སྨྲ་ཟེར་ནས། ཨ་ནི་ར་མགོ་ཝ་བཏགས་ཐོབ་པ་གཉིས་ཟེར། ར་ཀ་བཏགས་རྐ། འོག་ཟུར་རྐྭ། ར་ཙ་བཏགས་རྩ། འོག་ཟུར་རྩྭ་ཟེར་ནས། དེ་ནས་ཡང་སུམ་བརྩེགས་ཅན་གྱི་ཡི་གེ་དེ་རེད། ཝ་བཏགས། ཝ་བཏགས་དོ་ར། ཝ་བཏགས་སུམ་བརྩེགས་ཀྱི་ཡི་གེ་བཞི། ར་ཙ་བཏགས་རྩ། འོག་ཟུར་རྩྭ། ཕ་ཡ་བཏགས་ཕྱ། འོག་ཟུར་ཕྱྭ། ག་ར་བཏགས་གྲ། འོག་ཟུར་གྲྭ། ད་ར་བཏགས་དྡ། འོག་ཟུར་དྡ་ཟེར་ནས། ལོག་པའི་ཡི་གེ་དྲུག། ད་དེ་རྗེས་ལ་ལོག་པའི་ཡི་གེ་དྲུག། ཏ་ལོག་ཏ། ཐ་ལོག་ཐ། ཨ་ནི་ད་ལོག་དྡ། ན་ལོག་ནྲ། ཞ་ལོག་ཞྭ། ཀ་ཤ་ལོག་ཁྱ་ཟེར་ནས། ལགས་སོ། ད་དེ་རྗེས་ལ་ཐུག་པའི་ཡི་གེ་ལྔ་ཟེར་ནས། ག་ཧ་བཏགས་གྷ། ཛ་ཧ་བཏགས་ཛྷ། ད་ལོག་དྡ། ཨ་ནི་དྷ་ཧ་བཏགས་དྷ། ཨ་ནི་བ་ཧ་བཏགས་བྷ་ཟེར་ནས། ལགས། ལགས་སོ། དེ་རྗེས་ལ་ད་ལྟ་དེ་ར་མགོ་11་ཟེར་ནས་ཚང་མ་བསྡོམས་ནས་བཞག་ཡོད་རེད། ལ་མགོ་10། ས་མགོ་11། ཡ་བཏགས་དྲུག། ཡ་བཏགས་བདུན། ཨ་ནི་ར་བཏགས་11། བྱས་ཙང་ད་ར་བཏགས་14་རེད། ཨ་ནི་ལ་བཏགས་དྲུག། ཝ་བཏགས་12། ད་འདི་སུམ་བརྩེགས་ཅན་གྱི་ཡི་གེ་དེ་སླེབས་རེད། བྱས་ཙང་ར་མགོ་ཡ་བཏགས་ཐོབ་པ་གསུམ། ས་མགོ་ཡ་བཏགས་ཐོབ་པ་ལྔ། ཨ་ནི་ས་མགོ་ར་བཏགས་ཐོབ་པ་དྲུག། ཨ་ནི་ར་མགོ་ཝ་བཏགས་ཐོབ་པ་གཉིས། ཨ་ནི་ཝ་བཏགས་སུམ་བརྩེགས་ཀྱི་ཡི་གེ་བཞི་ཟེར་ནས། དེ་རྗེས་ལ་ཨ་ནི་ལོག་པའི་ཡི་གེ་དྲུག། ཨ་ནི་ད་ཐུག་པའི་ཡི་གེ་ལྔ་ཟེར་ནས་དེ་འདི་རེད། ཨ་ནི་ཚང་མ་ལ་ད་འདི་གི་ཨ་ནི་ཅིག་ད་འདིའི་རྗེས་ལ་ངས་ཀྱི་ད་ལྟ་རྗེས་ལ་ག་རེ་བྱེད་དགོས་ལབ་ན། ད་ལྟ་ཡང་ང་རང་ཚོ་གི་རྗེས་འཇུག་10་ཡོད་ར། དེ་ནས་རྗེས་འཇུག་10། དེ་ནས་ཅིག་སྔོན་འཇུག་ལྔ། ཡང་འཇུག་གཉིས། དེ་ནས་འདིའི་རྗེས་ལ་ངས་ཡང་དྲ་རྒྱ་ནང་ལ་ཡོང་ཡིན། ཚང་མ་གིས་རྗེས་ནས་ཅིག་མུ་མཐུད་ནས་གཟིགས་རོགས་གནང་། ང་རང་ལ་ཅིག་འདི་བི་ཌིའོ་འདི་ཚང་མ་ལ་ཅིག་ཡག་པོ་བཟོས་པའི་རེ་བ་ཡོད། དེ་ནས་ངས་ཡང་ད་བི་ཌིའོ་འདི་སྤྱི་བཏང་གི་ད་མུ་མཐུད་ནས་ཨ་ནི་ཅིག་བི་ཌིའོ་བཟོས་ཅིང་། ཡིན་ན་ཡང་ང་རང་ལ་ཅིག་དུས་ཚོད་རག་གི་མི་འདུག། ཨ་ནི་ཡང་མཚམས་མཚམས་ཨ་ནི་ཝོ་ཡི་སི་འདི་ཡང་ཨ་ནི་ཡག་པོ་མ་ཡོང་བ་ཆགས་ཀྱི་འདུག། ཨ་ནི་ང་རང་གིས་ཅིག་འབད་བརྩོན་བྱས་ནས་ཨ་ནི་ཡང་ཡང་བསྐྱར་ཨ་ནི་བི་ཌིའོ་བཟོ་ཡས་ལ་ངས་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ཚང་མ་གིས་ཡང་ཅིག་སབ་སི་ཀ་ subscribe, like, share བྱེད་རོགས་གནང་། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་goodbye.